Farewell words, spreading seeds into the space of my heart, hoping for a good harvest. And yet, riding high on the bride's horse, you run away to the land of happiness. Piling up all the words I could muster, expressing my warmest affection, crying a little and laughing a little, you left slowly, feigning to be embarrassed. Don't say the wind of karma is harsh, or the attachment of mind is too heavy. Using your hands, you found the footpath. You are indeed very fortunate. When commotions of the world stir strong, and if we meet again in the madding crowd, I'll send across a smile of recognition. Acknowledge my presence with your smile. འདུག་སེ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་བོད་རིགས་རྩོམ་པ་པོ་དང་སྙན་ངག་མཁན་བུ་ཆུང་བསོད་ནམས་ལགས་དང་ལྷན་དུ་ཁོང་གིས་ཉེ་ཆར་ཕབ་སྒྱུར་ཞུས་པའི་ད་ལྟ་ཉི་མའི་ལན་བུ་བསྲེགས་པ་ཞེས་པའི་གི་སྙན་དེབ་དང་འབྲེལ་བའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། བུ་ཆུང་ལགས་ཀྱིས་ད་ལྟ་བར་ལ་ཡ་སྙན་ངག་རེད། རྩོམ་ཡིག་གི་དཔེ་དེབ་ལྔ་ཙམ་ཅིག་པར་འགྲེམས་ཞུས་ཡོད་པ་མ་ཟད། བོད་ནང་གི་དཔེ་དེབ་འགའ་ཤས་ཅིག་དབྱིན་ཡིག་ཐོག་ལ་ཡ་ཕབ་སྒྱུར་གནང་ཡོད་པ་རེད། བུ་ཆུང་ལགས་ད་རིང་ང་ཚོའི་ལས་རིམ་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བུ་ཆུང་ལགས་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་བུ་ཆུང་ལགས་ཀྱིས་ད་ལྟ་བར་དུ་ད་ཕལ་ཆེར་དེབ་ལྔ་ཞིག་འདུག་སེ་པར་སྐྲུན་ཞུས་བཞག་རེད་བ། ད་ད་ལྟ་ཉེ་བའི་ཆར་ལ་ཡ་ཕབ་སྒྱུར་ཞུས་པའི་གི་དཔེ་དེབ་གསར་ཤོས་འདི་ད་ལྟ་ཉི་མའི་ལན་བུ་བསྲེགས་པ་ཞེས་པ་འདི་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ཕལ་ཆེར་བུ་ཆུང་ལགས་ཀྱིས་བོད་ནང་ལོགས་ཀྱི་ད་སྙན་ངག་མཁན་13གྱིས་བྲིས་པའི་གི་ད་སྙན་ངག་50ཅིག་འདུག་སེ་ཕྱོགས་སྒྲིག་གནང་བྱས་ཕབ་སྒྱུར་ཞུས་བཞག་ངེད་ཀྱིས་ད་ལྟ་ཁ་སང་བུ་ཆུང་ལགས་འདི་དབུ་འབྱེད་གནང་བའི་སྐབས་སུ་དེབ་དེ་ལ་ཡ་ཁྱུག་ཙམ་བལྟ་ཡོང་དུས། ད་ལྟ་དཔེ་དེབ་འདིའི་གི་ཤོག་གུ་དང་པོ་དེ་ལ་ཡ་བུ་ཆུང་ལགས་ཀྱིས་འདི་འདྲ་ཅིག་བྲིས་གནང་བཞག་ད་སྙན་ངག་འདི་བུ་ཆུང་ལགས་ཀྱིས་ཕབ་སྒྱུར་གནང་བའི་སྐབས་སུ། སྙན་ངག་མཁན་ཁོ་རང་ཚོ་བོད་ནང་ལོགས་ཀྱི་སྙན་ངག་མཁན་ཁོ་རང་ཚོ་དང་འབྲེལ་བ་ཁྱོན་ནས་རང་གནང་མེད། ཁོ་རང་ཚོས་ཀྱིས་བུ་ཆུང་ལགས་ཀྱིས་ཁོ་ཚོའི་གི་སྙན་ངག་འདི་ཕབ་སྒྱུར་གནང་གི་ཡོད་པ་ཅིག་ཁོ་ཚོས་རྩ་བ་ནས་མཁྱེན་གྱི་ཡོད་མ་རེད་ཅེས་གསུངས་བཞག་འདི་བུ་ཆུང་ལགས་ཀྱིས་ག་རེ་བྱས་ནས་བྲིས་གནང་ཡིན་ན་བཀའ་འདྲི་ཞིག་ཞུ་ཡ་ཡིན། འདི་སྤྱི་བཏང་འདི་གི་གནས་སྟངས་ད་འདི་ག་ཚོད་ར་འདི་གནས་སྟངས་དེ་འདྲ་ཞིག་རེད། འདིའི་ནང་ལོགས་ལ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་བོད་ནང་ལོགས་ཀྱི་ད་ལྟ་རྩོམ་པ་པོ་དང་སྙན་ངག་པ་13གྱིས་འདི་སྙན་ངག་ཕལ་ཆེར་50ང་གྲངས་ཤིག་དེ་བསྒྱུར་ཡོད་རེད་བ། འདིའི་ནང་ལོགས་ནས་ཕལ་ཆེར་ཁོ་རང་ཚོ་སྙན་ངག་པ་ཕལ་ཆེ་བ་ཅིག་དེ་མིན་ན་བཙོན་ལ་འགྲོ་ཡོད་རེད། དེ་མིན་ན་ད་ལྟ་ཁ་ཤས་ཅིག་ད་དུང་བཙོན་ལ་ཡོད་རེད། བྱས་ཙང་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་འདི་འདྲ་ཅིག་འོག་ལ་ཡ་ད་ཁོ་ཚོའི་སྙན་ངག་དེ་ད་དུང་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱས་བྱས་བཙན་བྱོལ་ནང་ལོགས་ལ་པར་བརྒྱབ་པ་དེ་འདྲའི་ཧ་གོ་སོང་ན། འདི་རྒྱ་ནག་གཞུང་གིས་ཡང་བསྐྱར་ཁོ་རང་ཚོ་རྩོམ་པ་པོ་ཕ་གིའི་ཚང་མ་བོད་ནང་ལོགས་བཞུགས་པ་སོང་ཙང་ཤར་རྒྱག་ཡང་ཅིག་ཡ་ལ་སྤྲད་བྱས་ཡང་ག་རེ་ཟེར་དགོས་རེད། ད་ཅིག་བཙན་བྱོལ་ཁ་བྲལ་བ་དང་དེ་འདྲའི་ཐད་ཀར་འབྲེལ་བ་འདུག་ཟེར་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོའི་བདེ་འཇགས་ལ་ཅིག་ཉེན་ཁ་མི་ཡོང་བའི་ཆེད་དུ་ངས་དང་པོ་ཁོ་རང་ནས་སྙན་ངག་དེ་གའི་བསྒྱུར་ཡས་ཀྱི་བསམ་བློ་འཁོར་དུས་ནས་བོད་ནང་ལོགས་ཀྱི་ག་རེ་ཟེར་དགོས་རེད། ད་རྩོམ་པ་པོ་ཁོ་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གནས་སྟངས་དེ་ལ་དོགས་པ་མ་འགྲོ་བ་འདི་གི་བསམ་བློ་གཞི་བཞག་བྱས་པ་ཅིག་ཡིན་རེད་བ། ད་ཡིན་ནའི་ལས་ངས་དེབ་དེ་ནང་ལོགས་ལ་གལ་སྲིད་དེ་འདྲས་ཅིག་མ་བྲིས་པ་ཡིན་ན། དེ་དེབ་དེ་ད་སྤྱིར་བཏང་སུས་ཉོ་ཉོ་རེད། ག་པར་འཁྱེར་གྱི་རེད། དེ་འདྲས་ཅིག་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་ལག་པ་ལ་དེབ་དེ་ཐེབས་ལགས་སུ་བྱུང་བ་ཡིན་ན། ཨ་ནི་ཕ་གིའི་གི་སྙན་ངག་པ་ཅིག་གི་འཁྲིས་ལ་འགྲོ་རྗེས་ཁྱེད་རང་ཨ་ནི་རྡ་རམ་ས་ལ་ཡོད་མཁན་གྱི་ཁ་བྲལ་རིང་ལུགས་པ་དང་ཐད་ཀར་འབྲེལ་བ་བྱས་རྗེས་ཁྱེད་རང་གི་སྙན་ངག་དབྱིན་ཇི་ལ་བསྒྱུར་རྗེས་འགྲེམས་སྤེལ་བྱས་བྱས་དེ་འདྲས་ཀྱི་ཅིག་ཡ་ལ་མ་རག་པའི་ཆེད་དུ་ཨ་ནི་ངས་ཤོག་ལྷེ་དང་པོ་ད་ག་རང་ལ་ཨ་ནི་རྩོམ་པ་པོ་ངོས་ནས་བོད་ནང་ལོགས་ཀྱི་ད་ལྟ་འཚོ་བཞུགས་ཡོད་པའི་སྙན་ངག་པ་སུ་གང་ལ་ཐད་ཀར་འབྲེལ་བ་བྱས་མེད་ཟེར་གྱི་རྒྱུ་མཚན་ལྟེ་བ་ད་ག་ཡིན་ལ། ལགས་སོ། ད་ལྟ་ཉེ་བའི་ཆར་ལ་ཡ་ད་ཅིག་བོད་ནང་ལོགས་ནས་སྙན་ངག་རེད། རྩོམ་ད་ག་ནང་བཞིན་ཞེ་ཚིག་བྲིས་མཁན་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ལན་བུ་ཆུང་ལགས་ཀྱིས་ད་སྙན་དེབ་འདིའི་ནང་ལོགས་ལ་ཡ་ཆེད་དུ་དམིགས་བྱས་ད་ལྟ་སྙན་ངག་པ་13ཁོ་རང་ཚོས་ཀྱིས་ད་བྲིས་པའི་གི་སྙན་ངག་འདི་འདེམས་སྒྲུག་གནང་དགོས་པའི་དེ་རྒྱུ་མཚན་རེད། ཡང་ན་ཁོ་རང་ཚོ་འདེམས་སྒྲུག་ག་འདྲས་གནང་ཡིན་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་སྤྱིར་བཏང་ག་རེ་ཟེར་དགོས། ད་ལྟ་དེ་བཙན་བྱོལ་ལ་ཡོད་པའི་བོད་པའི་མཁས་པ་ཅིག་གིས་དེ་འདྲ་ཞིག་གསུངས་འདུག་བོད་ནང་ལོགས་ལ་ད་ལྟའི་ཆ་ལ་ལོ་གཅིག་གི་ནང་ལོགས་ལ་ཕལ་ཆེར་དེབ་300 400ལྷག་པར་རྒྱག་གི་ཡོད་རེད་ཅེས་གསུངས་འདུག་བ། ད་དེ་དེབ་པར་བརྒྱབ་པ་རང་རེད་བ། ད་ད་ག་ནང་བཞིན་དེ་མ་ཡིན་པ་དྲ་རྒྱ་ཁག་དང་སྤྱི་ཚོགས་དྲ་བའི་ནང་ལོགས་ལ་སྙན་ངག་དང་རྩོམ་བྲིས་མཁན་དཔེ་མང་པོ་ཡོད་རེད་བ། ད་ཡིན་ནའི་ལས་དེ་གའི་ཚང་མ་གནས་སྟངས་ཡག་པོ་ཅིག་བྱུང་ན་ད་སྐད་ཡིག་གཞན་པ་ནང་ལ་བསྒྱུར་བྱས་ཁྱབ་སྤེལ་བྱེད་དགོས་ཀྱི་རེད། ད་ཡིན་ནའི་ལས་དེ་འདྲས་ཀྱི་ང་ཚོ་ལ་མཐུན་རྐྱེན་ཡོད་མ་རེད། མི་ཆ་འདང་གི་ཡོད་མ་རེད། བྱས་ཙང་ངས་འདི་སྙན་ངག་པ་13འདི་བདམས་དགོས་པའི་རྒྱུ་མཚན་ལྟེ་བ་དེ་འདི་ཡིན། ད་ལྟའི་གི་བོད་ནང་ལོགས་ཀྱི་གནས་སྟངས་འདི་འདྲ་ཅིག་ལ་ རྩོམ་པ་པོ་གཅིག་གིས་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད། རྒྱུ་མཚན་དང་པོ་དེ། དེ་ཙམ་མ་ཡིན་པ་གདོང་ལེན་འདི་གི་སྒྱུ་རྩལ་གྱི་རྣམ་པ་འདིའི་ནང་ལོགས་ལ་མི་དཀྱུས་མའི་གི་ལོ་རྒྱུས་ཤིག་དང་། ཉི་མ་ཉི་མའི་གི་བྱེད་སྒོ་རྣམ་གསུམ་བཙན་གནོན་འོག་ལ་འདི་གི་ཅིག་མངོན་གྱི་འདུག་མི་འདུག་ད་འདི་འདྲའི་ཅིག་མངོན་གྱི་ཡོད་པ་ཡིན་ན་འདི་ཕྱོགས་བསྡོམས་བྱས་པ་འདི་གས་མང་ཆེ་ཅིག་ག་རེ་ཟེར་དགོས་རེད། དེ་མིན་ན་དེབ་ནང་ལ་པར་བརྒྱབ་ཡོད་པ་རེད། དེ་མིན་ན་དྲ་རྒྱ་ཁག་ནང་བརྒྱབ་ཡོད་པ་རེད། ད་ག་ནང་བཞིན་གྱི་ཁོ་ཚོ་སྙན་ངག་པ་ཁ་ཤས་ཅིག་གིས་སོ་སོ་སོས་བྲིས། དེ་ཁ་པར་ནང་ནས་པར་བརྒྱབ་བྱས་འདི་བཙན་བྱོལ་ནང་བཏང་བ་དེ་འདྲའི་ག་རེ་ཟེར་དགོས་རེད། ད་དེ་ནང་ཕྱོགས་བསྡོམས་བྱས་པ་དེ་ཁ་ཐོར་ཞེ་པོ་ཞིག་འགྲོ་ཡོད་རེད། དེ་ཟེར་དུས་ཙང་ནས་ད་དང་པོ་དེ་མི་དཀྱུས་མའི་གི་ད་ལྟའི་གི་གནས་སྟངས་ཆབ་སྲིད་དང་ག་རེ་དེ་སྤྱི་ཚོགས་ཀྱི་གནས་སྟངས་ཚོར་ཡ་དེ་དཔེ་གལ་ཆེན་པོ་རེད་བ། གཉིས་པ་དེ་དེ་ཚོར་བ་ཙམ་མ་ཡིན་པ་འདི་གས་དེ་ད་ལྟའི་ང་ཚོའི་རང་དབང་ནང་བ་ལ་རང་དབང་ལ་བསྡད་མཁན་མི་ཚོས་ཅིག་ག་རེ་ཟེར་དགོས་རེད། ད་ཅིག་དེ་ལ་བདག་པོ་ཡག་པོ་མ་བརྒྱབ་བྱས་བཀླགས་པ་ཡིན་ན་ལོ་རྒྱུས་ལ་དོ་ཕོག་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་དེ་ག་འདྲས་རེད་ལབ་པ་ཡིན་ན་རེད་བ། དཔེར་ན་ཆ་བཞག་ན་ད་མ་འོངས་པ་ལོ་100་150་དེ་འདྲས་ཀྱི་དུས་ཚོད་ཅིག་མ་འོངས་པའི་མི་རབས་ཀྱི་ང་ཚོའི་ད་ལྟ་དུས་རབས་21་པའི་འགོ་སྟོད་ལ་ཡ་ཆིབས་རྒྱབ་བཤིག་ཞིག་བརྒྱབ་བྱས་བལྟས་པ་ཡིན་ན། ལོ་རྒྱུས་འདི་དཔེ་གལ་ཆེན་པོ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་འདས་པའི་ལོ་རྒྱུས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ལྟ་ག་འགྲོ་དུས་ཙམ་ནས་ཆོས་འབྱུང་གི་ལོ་རྒྱུས་དེ་དཔེ་མི་སྲིད་ཡག་པོ་བྲིས་ཡོད་རེད། ཡིན་ནའི་མི་དཀྱུས་མའི་ལོ་རྒྱུས་དེ་ཅིག་དངོས་གནས་དྲང་གནས་འཚོལ་ག་འགྲོ་དུས་ཧ་ལམ་དཔེ་ཁག་པོ་རེད། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་སྔས་མ་འདྲ་བོ་ཆ་བཞག་ན་དགེ་འདུན་ཆོས་འཕེལ་གྱི་སྤྱིར་བཏང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཡོད་རེད་དེ། ཡིན་ནའི་དགེ་འདུན་ཆོས་འཕེལ་གྱི་ཞལ་ལག་ག་རེ་མཆོད་ཀྱི་ཡོད་རེད། དགེ་འདུན་ཆོས་འཕེལ་གོམ་པ་ག་འདྲས་རྒྱག་གི་ཡོད་རེད། དུས་སུ་དགེ་འདུན་ཆོས་འཕེལ་གྱི་ན་བཟའ་ག་འདྲས་མཆོད་ཀྱི་ཡོད་རེད། དེ་འདྲའི་ག་རེ་ཟེར་དགོས་རེད། ཅིག་ནམ་རྒྱུན་དུ་ང་ཚོ་གི་ཅིག་མིའི་གི་སྤྱོད་ལམ་བྱོས་ར་དེ་དང་འབྲེལ་བའི་ལོ་རྒྱུས་ཧ་ལམ་ཉུང་ཉུང་རེད། བྱས་ཙང་དེ་མ་འོངས་པའི་མི་རབས་ཚོས་ད་ལྟའི་དུས་ཚོད་ལ་ཡ་རྒྱབ་བཤིག་བརྒྱབ་བྱས་བལྟས་པ་ཡིན་ན་དེ་ལོ་རྒྱུས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྒྱུ་རྩལ་པའི་རྣམ་དཔྱོད་དེ་ལོ་རྒྱུས་ཀྱི་ཆ་ཤས་ཆགས་པའི་གི་ཅིག་ག་རེ་ཟེར་དགོས་རེད། ད་རེ་བ་དེ་འདྲའི་ཅིག་ཆ་རྐྱེན་དང་རེ་བ་དེ་འདྲའི་ཅིག་གཞི་ལ་བཞག་བྱས་ནས་ངས་ཅིག་སྙན་ངག་པ་ཁོ་རང་ཚོས་ད་ལྟ་དེ་སྙན་ངག་ཚོ་ཕྱོགས་བསྡོམས་བྱས་པ་ཙམ་མ་ཟད་དེ་དབྱིན་ཇི་ནང་ལ་བསྒྱུར་བྱས་ཨ་ནི་དེ་དེབ་དེ་ནང་ལོགས་ལ་དབྱིན་ཇི་ལ་བསྒྱུར་བ་དེ་མདུན་ལ་བྱས། ཨ་ནི་དེའི་བོད་ཡིག་དེ་རྒྱབ་ལ་ཡོད་པ་བྱས་བྱས་ཨ་ནི་མ་འོངས་པ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སུ་འདྲ་ཅིག་བལྟ་བ་ཡིན་ན་ཅིག་དབྱིན་ཇི་དེ་ཁུངས་དག་འདུག་མི་འདུག་དེ་ལམ་སང་ཁོ་ར་ལྟ་ཡ་ཡོད་པ་ཟེར་བ་ཅིག་དེ་འདྲའི་ཅིག་ད་ག་རེ་ཟེར་དགོས་རེད། ཆ་རྐྱེན་དང་གནས་སྟངས་དེ་འདྲའི་ཅིག་འོག་ལ་ངས་དེ་ཕྱོགས་བསྡོམས་བྱས་པ་ཡིན། ལགས་སེ། ད་བུ་ཆུང་ལགས་འདྲ་བོ་བྱས་ན་ད་ལྟ་བཙན་བྱོལ་ནང་ལོགས་ཀྱི་ད་བོད་རིགས་རྩོམ་པ་པོ་རེད། སྙན་ངག་མཁན་ཅིག་ཡིན་པ་མ་ཟད་བོད་ནས་ད་དུ་བཙན་བྱོལ་ལ་ཕེབས་པའི་གི་ད་ལྟ་བོད་མི་སྐྱབས་བཅོལ་བ་ཆགས་བསྡད་ཀྱི་འདུག་རེད་བ། འདི་འདྲ་ཡིན་པ་སོང་ཙང་བུ་ཆུང་ལགས་ཁྱེད་རང་གིས་ད་ལྟ་སྙན་ངག་འདི་དུ་ཕབ་བསྒྱུར་གནང་བའི་སྐབས་སུ་ཡ་སོ་སོ་རང་ཉིད་ལ་རྩོམ་པ་པོ་ཅིག་ཡིན་པའི་ཆ་ནས་ཅིག་སེམས་ལ་ཡ་ཟུག་ཤོས་སྙན་ངག་ག་རེ་བྱུང་སོང་བས། འདི་ཅིག་ད་རིང་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་གྱེར་འདོན་ཞིག་གནང་རོགས་གནང་ཞུས་པ་ཡིན་ན་ག་རེ་ཆགས་བསྡད་ཡོད་ན། ད་འདི་མ་ཀློག་སྔོན་ལ་ངས་འདི་འགྲེལ་བཤད་ཐུང་ཐུང་ཞུ་ཡ་གལ་ཆེན་པོ་རེད་བསམ། སྤྱིར་བཏང་ག་རེ་ཟེར་བ་འདི་ངས་འདི་དེབ་འདི་ཕྱོགས་སྒྲིག་བྱས་ཨིན་ཇི་ནང་བསྒྱུར་བ་སོང་ཙང་འདི་ངས་ཚིག་ཐག་ཆོད་པའི་སྙན་ངག་ཡག་ཤོས་འདི་རེད། ང་དགའ་ཤོས་འདི་ཡིན་ལབ་ན་ཏིས་མ་བདེ་བ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་གང་ཡིན་ལབ་ན་ང་ནམ་རྒྱུན་ག་རེ་ཡིན་ནའི་ཅིག་ཀློག་པ་པོ་འདི་ལ་གུས་བརྩི་དཔེ་ཆེན་པོ་བྱེད་ཀྱི་ཡོད་རེད་བ། ད་ངས་ཚིག་ཐག་ཆོད་པོས་ཨ་ནི་སྙན་ངག་ང་དགའ་ཤོས་འདི་ཡིན། ང་རང་གི་ཡག་ཤོས་འདི་བྱུང་བསམ་ན་ལམ་སང་ཀློག་པ་པོའི་གི་བློ་དེ་དེ་ལ་ཕྱོགས་འགྲོ་གི་འདུག་བ། དེ་ཟེར་དུས་ཙང་ནི་ཀློག་པ་པོའི་རང་དབང་འཕྲོག་པ་འདྲ་བོ་ཅིག་རེད་བ། བྱས་ཙང་དེ་འདྲས་ག་དུས་ནས་ངས་འདི་འདི་འདྲས་མ་ལབ་པའི་ཐབས་ཤེས་བྱེད་དགོས། ད་ཡིན་ནའི་ལས་འདི་ག་རེ་ཟེར་དགོས་རེད། འདི་ང་རང་དང་པོ་འདིའི་ནང་ལོགས་ནས་སྙན་ངག་ལག་པ་ལ་སོན་པ་དེ་ཕལ་ཆེར་དང་པོ་དེ་ད་ལྟ་ཐེབས་རང་ལགས་ཀྱིས་ད་ལྟ་དེ་བྲིས་པའི་བཙན་པོའི་རལ་གྲི་ཐོག་དང་གདོང་དམར་པ་ཟེར་འདི་ཡིན་རེད་བ་ལ། ད་འདི་སྙན་ངག་དེ་རིང་པོ་ཞེ་པོ་ཡོད་རེད། བྱས་ཙང་ངས་དེ་ནས་ཤོག་ལྷེ་གཅིག་ཀློག་རོགས་ག་ལ། འདི་ག་ཟེར། འདི་སྙན་ངག་དེ་ཁ་བྱང་དེ་རེད། བཙན་པོའི་རལ་གྲི་ཐོག་དང་གདོང་དམར་པ། བཀའ་བསྟན་གྱི་གླེགས་བམ་བར་ན་བཙན་པོའི་སྙིང་སྟོབས་བོར་ཞིང་། གཞན་དབང་གི་ལྕགས་སྒྲོག་བར་ན་ཁེར་ཚུགས་ཀྱི་སྤོབས་པ་ཤར་བས། སུས་ཀྱང་མིག་ཟུང་གི་མཆི་མར་བཤམས་པས། ཀུན་གྱི་ན་ཟུག་གི་གོང་བུར་བསྒྲིལ་བས། བདག་གི་ཁ་བ་ཅན། ཤ་དར་ཁྲག་དར་གྱི་མི་རྣམས་ཡ། དེ་རིང་ང་ལོ་རྒྱུས་ཀྱི་སྒལ་ཚིགས་སུ་བུད་དེ་ཁྱེད་ཀྱི་བྲང་ཁོག་སྔོག་བཞིན་ཡོད། དེ་རིང་ང་ཁྱེད་ལ་ཅེར་ནས་བླ་སྲོག་གི་སྐད་ཆ་རེ་རེ་ཡི་གེར་ཕབ་བཞིན་ཡོད། གླེགས་བམ་གྱི་ཚིག་དྲེག་གིས་ཁུར་བའི་མི་རབས་ཤིག་ཡིག་དྲུག་གི་ཟློས་བརྗོད་བར་ན་གོ་མེད་ཚོར་མེད་དུ་རྒས་ལ་ཉེ་བའི་དུས་འདིར། གནའ་བོའི་ཕོ་བྲང་དང་མེས་པོའི་རྡོ་རིང་རེ་རེའང་ནང་ལོགས་ནས་ལྡང་བའི་རླུང་འཚུབ་ཀྱིས་སྒུལ་བཞིན་པའི་དུས་འདིར། ཁྱེད་ལ་ཟ་འཕྲུག་སློང་བཞིན་པའི། ཁྱེད་ཀྱི་ཟུངས་ཁྲག་འཇིབ་བཞིན་པའི་ཤིག་དང་སོ་དམག་ཚོ་ཀྱང་། དམར་པོ་རི་ཡི་མཐོངས་འོག་ན་ཉི་མར་བསྡད་འདུག་པར་བསམ་ན། ན་ཆུང་མའི་བྲང་གཞུང་འདྲ་བའི་སྡོད་སྲིད་མི་འཇགས་པའི་ཕ་ས་འདི། གཏན་དུ་ཐུ་བྷོད་ཅེས་པའི་གསར་བུ་ཞིག་གི་ང་རྒྱལ་གྱི་མགོ་བོ་གཅོག་བསམ་ཡིན་ནམ། ཡང་ན་ལག་པ་དམར་པོ་ཞིག་གི་ཧམ་སེམས་ཟིང་ས་ཡིན། ད་བུ་ཆུང་ལགས་ད་ལྟ་འདི་གི་བྲིས་པའི་སྐབས་སུ་ད་སྙན་ངག་མཁན་ཁོ་རང་གི་ཚོར་བ་འདི་ག་རེ་འདྲ་ཅིག་འདི་མང་ཚོགས་ལ་ཡ་འགྲེལ་བཤད་ཅིག་སྐྱོན་གནང་དང་ཞེས་དེ་འདི་ཕྱི་ལ། འདི་ག་རེ་ཟེར་དགོས་རེད། འདི་སྤྱིར་བཏང་རྩོད་གླེང་ཆེན་པོ་ར་ཅིག་རེད། ག་རེ་ཟེར་དགོས་རེད། འདི་ད་ལྟ་འདི་སྔས་མ་ད་ལྟ་འདི་བཙན་བྱོལ་ནང་གི་མཁས་པ་ཆེན་པོ་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱིས་དེ་འདྲ་ཅིག་གསུངས་ཡོད་རེད། ཁོ་རང་གི་དེབ་ཅིག་ནང་ལོགས་ལ་ག་རེ་ཟེར་དགོས་རེད། འདི་དུས་རབས་མང་པོ་ཅིག་གི་ནང་ལོགས་ལ་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་ནུས་པ་དེ་ཤུགས་ཆེ་དྲགས་བྱས། ཨ་ནི་བཙན་པོའི་སྙིང་སྟོབས་ཤོར་བ་དང་། སྔས་མ་ད་ལྟ་འདི་དུས་རབས་བདུན་པའི་གོང་ལ་ད་བཙན་པོ་འདི་ག་དཔེ་མ་སྲིད་པ་ཅིག་ག་རེ་ཟེར་དགོས་རེད། དམག་ལ་མཁས་པ། ཨ་ནི་ཅིག་མངའ་ཐང་རྒྱས་པ་དེ་འདྲས་རེད་བ། དེའི་གི་ག་རེ་ཟེར་དགོས་རེད། དེ་ནང་པ་སངས་རྒྱས་པའི་ཆོས་དེ་བོད་ལ་དར་བའི་རྗེས་ལ་ཨ་ནི་དེའི་གི་ཅིག་བཙན་པོའི་སྙིང་སྟོབས་དེ་ཨ་ནི་ག་ལེ་ག་ལེ་ག་ལེ་ཕར་ཞོད་འཇགས་འདྲ་བོ་ཕྱིན་བྱས། ཨ་ནི་ཅིག་མི་ཚང་མ་ཞི་བདེ་བག་ཕེབས་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དེ་བསམ་ཚུལ་དེ་སྔས་མ་ནས་ཡོད་བཞིན་པ་རེད། ཙང་ངས་དེབ་རང་གི་དེའི་ད་ལྟ་བཙན་པོའི་རལ་གྲི་ཐོག་དང་ཟེར་དེ་ནང་ལོགས་འདི་ཡི་དེ་ཅིག་ག་རེ་ཟེར་ཁོ་རང་གི་གླེང་སློང་གནང་གི་མེད་ན་བསམ་གྱི་འདུག་ད་ལྟའི་གི་ག་རེ་ཟེར་དགོས་རེད། ད་བཙན་གནོན་འོག་ལ་ད་ལོ་60་ལྷག་ཙམ་འགྲོ་གི་ཡོད་རེད་བ། དེ་འདྲའི་ཅིག་འོག་ལ་ད་ལྟ་གནས་པའི་མི་རབས་ཚོས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གདེང་ཚོད་མ་བརླག་པ་བྱས། མ་ཎི་དྲན་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ་ད་ག་ནང་བཞིན་ཨ་ནི་དེ་དང་མཉམ་དུ་ཨ་ནི་བཙན་པོའི་སྙིང་སྟོབས་ཤོར་བ་ད། སྔས་མ་སྔས་མ་མེས་པོ་དམ་པ་ཚོས་ཀྱི་ཅིག་སྙིང་སྟོབས་ཤོར་བ་ད། རྒྱལ་ཁབ་དང་མི་རིགས་དེ་ཨ་ནི་རྒྱ་སྐྱེད་དང་དབང་ཐང་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་བཀའ་མོལ་ཞིག་གནང་གི་མེད་ན་བསམ་བསམ་ར་ཞིག་འདུག་འདི་ངའི་ཚོད་དཔག་རང་ཡིན། ད་འདི་ཏན་ཏན་ཡིན་མིན་འདི་མི་ཤེས། ལགས་སེ། ལགས་སེ། ད་དེ་ནས་ད་ལྟ་ང་བུ་ཆུང་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། དེ་སྔོན་བུ་ཆུང་ལགས་ཀྱིས་ད་ལྟ་སྙན་ངག་གི་དེབ་དེ་ཕབ་བསྒྱུར་གནང་བའི་སྐབས་སུ། དབུ་འབྱེད་གནང་བའི་སྐབས་སུ་ཨ་ནི་བུ་ཆུང་ལགས་ཀྱིས་འདི་ཅིག་གསུངས་སོང་། རྩ་བའི་བུ་ཆུང་ལགས་ཁྱེད་རང་ལ་ཡ་ད་ཅིག་སྙན་རྩོམ་ཕབ་བསྒྱུར་གནང་ཡ་གི་ཕྱག་ལས་མ་ཡིན་པའི་གི་དེ་མིན་ཕྱག་ལས་མང་པོ་ཅིག་ད་ཐོབ་ཀྱི་འདུག་ཟེར་ནས་བུ་ཆུང་ལགས་ཀྱིས་གནང་གི་མེད་ཟེར། སྙན་ངག་བྲིས་རང་ལ་ཡ་དུས་ཚོད་བཏང་གནང་གི་ཡོད། འདི་རྒྱུ་མཚན་གཙོ་བོ་དེ་བུ་ཆུང་ལགས་ལ་ཡ་ན་ཟུག་ཅིག་སེམས་ནང་ལོགས་ལ་ཡ་ན་ཟུག་ཅིག་ཡོད་པའི་རྒྱུ་མཚན་གྱིས་ཡིན་པ་ཅིག་དེ་འདྲ་ཅིག་གསུངས་སོང་རེད་བ། འདིའི་སྐོར་ལ་ཡ་ང་ཚོ་ལ་ཅིག་གསུང་གནང་དང་ག་འདྲ་ཞིག་ཡིན། ད་འདི་ན་ཟུག་འདི་ད་ལྟའི་དུས་ཚོད་འདི་གི་ད་ཅིག་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོད་དོ་ཅོག་ལ་ན་ཟུག་འདི་ཡོད་རེད། དེ་ན་ཟུག་འདི་ཡོང་དགོས་རྒྱུ་རྐྱེན་དེ་བོད་རྒྱལ་ཁབ་དེ་རང་དབང་རང་བཙན་ཤོར་བའི་གི་ན་ཟུག་འདི་རེད་བ། དཔེར་ན་བཙན་བྱོལ་ལ་བསྡད་མཁན་ཡིན་པ་ཡིན་ན་རང་ཡུལ་མ་མཐོང་བའི་ན་ཟུག་ཅིག་ཡོད་རེད། བོད་ནང་ལོགས་ལ་བཞུགས་མཁན་ཡིན་པ་ཡིན་ན་བཙན་གནོན་འོག་ལ་ཉི་མ་ཉི་མ་མྱངས་པའི་ན་ཟུག་ཅིག་ཡོད་རེད་བ། དེ་གི་ན་ཟུག་དེ་ཚང་མ་ལ་ཆ་སྙོམས་རེད་བསམ་གྱི་འདུག་རེད་བ། ད་ཡིན་ནའི་ལས་ན་ཟུག་དེ་ལ་གདོང་ལེན་ག་འདྲ་བྱེད་སྟངས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱས་རྗེས་འདི་གི་ན་ཟུག་དེ་ན་ཟུག་དང་རྨ་ཁ་འདྲ་བོ་དེ་འདུག་ཟེར་ཅིག་ཅིག་གསོས་འགྲོ་གི་ཡོད་རེད། ད་ག་ནང་བཞིན་མང་པོ་ཅིག་ལ་ནི་ཚོང་བརྒྱབ་རྗེས་ཕལ་ཆེར་ཅིག་དཔལ་འབྱོར་གྱི་འབྱོར་བ་རྒྱས་སོང་ན་འདི་ན་ཟུག་དེ་གསོས་ཀྱི་ཡོད་སྲིད་པ་རེད། ད་ཡིན་ནའི་མང་པོ་ཅིག་ལ་དེ་ན་ཟུག་དེ་གསོས་ཀྱི་ཡོད་མ་རེད། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་དེ་ག་རེ་ཟེར་དགོས་རེད། ད་ད་ལྟའི་གི་བོད་རྒྱལ་ཁབ་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་དེ་ལ་དྲང་བདེན་བྱུང་མ་སོང་བསམ་པའི་ན་ཟུག་ཅིག་ཡོད། དེ་གི་ན་ཟུག་འདི་ཆང་འཐུང་ནས་གཅིག་བྱས་ན་གནས་སྐབས་ཀྱི་ཡལ་འགྲོ་གི་རེད། ད་ག་ནང་བཞིན་ཐ་མག་ངེས་ད་འཐུང་བ་ཡིན་ན་གནས་སྐབས་ཀྱི་ཡལ་འགྲོ་གི་རེད། ད་ཡིན་ནའི་དེ་ཆང་དང་ཐ་མག་འཐུང་ཅིག་ན་ཟུག་དེ་ཡལ་སོང་ན་དེའི་གནས་སྐབས་ཀྱི་ག་རེ་ཟེར་དགོས་རེད། ཅིག་ཁོ་ལ་དེ་སོ་ལུ་ཤན་ཟེར་བ་དེ་ལན་འདྲ་བོ་ཅིག་རེད་བ། ད་ཡིན་ནའི་དེ་དངོས་གནས་དྲང་གནས་ཀྱི་དེ་ན་ཟུག་དེ་སོ་སོ་སོ་ལ་ཕན་པ། མི་རབས་འདི་གི་སྒྱུ་རྩལ་གྱི་ཐོག་ནས་ག་རེ་ཟེར་དགོས་རེད། ད་ཅིག་རྣམ་པ་ཐོན་ཡ་ཅིག་ལ་ངའི་བསམ་པ་འདི་ང་རང་གི་ཆ་ནས་བཤད་པ་ཡིན་ན་འདི་བྲིས་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་འདི་མ་བྲིས་པ་ཡིན་ན་མི་སོ་སོས་སོ་སོའི་གི་ལོ་རྒྱུས་འདི་བརླག་པ་དེ་ཧ་ཅང་ཅང་། འདི་མཉམ་དུ་ང་རང་ཚོའི་བོད་སྤྱི་པའི་ག་རེ་ཟེར་དགོས་རེད། འདི་བོད་ཀྱི་ངོ་བོ་ཅིག་ཡོད་རེད་བ། འདི་ཡང་ག་ལེ་ག་ལེ་བརླག་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་འདི་ད་ལྟའི་མི་ཐོག་འདི་གི་ད་ཅིག་སྐད་ཡིག་གསུམ་གསུམ་བཞི་བཞི་དེ་འདྲ་ཤེས་མཁན་ཡོད་རེད་བ། འདི་དངོས་གནས་ཀློག་དགོས་ཀྱི་འདུག་བྲིས་དགོས་ཀྱི་འདུག་བྱས་ཙང་འདི་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡོད་པའི་ད་ལྟ་དཔེར་ན་ཆ་བཞག་ན་དེབ་འདི་ཉི་མའི་ལན་བུ་སྲིབ་ཀྱི་བོད་ཀྱི་འདིའི་ནང་ལོགས་ལ་སྙན་ངག་པ་ཁོ་རང་ཚོ་བོད་ནང་ལོགས་ཡོད་པ་ཚོ་ན་ཟུག་ད་ག་རང་ཚོར་གྱི་ཡོད་རེད་བསམ་གྱི་འདུག་ན་ཟུག་དེ་ཚོར་བྱས་ན་ཟུག་དེ་ལ་གདོང་ལེན་དེ་སྒྱུ་རྩལ་གྱི་ཐོག་ནས་གདོང་ལེན་ཅིག་བྱས་པ་ཡིན་ན་དེའི་གི་ཨ་ནི་འབྲས་བུ་དེ་ལོ་རྒྱུས་ཀྱི་དཔང་པོ་ཅིག་ཆགས་ཀྱི་རེད། དེ་སོ་སོ་སོ་ཤི་བྱས་གོ་བདེ་ཆགས་པ་ཡིན་ནའི་ཁོ་མ་འོངས་པ་མི་རབས་མི་རབས་མི་རབས་ནས་དེ་ལོ་རྒྱུས་དཔང་པོ་ཆགས་རེད་བ། བྱས་ཙང་དེ་ཨིན་དེ་གི་གདོང་ལེན་ཅིག་སྙན་ངག་ཅིག་བྲིས་པ་ཡིན་ན། ད་དེ་སྙན་ངག་ཙམ་མ་རེད། རི་མོ་བྲིས་མཁན་ཡིན་ན་རི་མོ་བྲིས། ད་ག་ནང་བཞིན་གཞས་བཏང་ཡིན་ན་གཞས་བཏང་བ་ཡིན་ན་དེའི་སྤྱི་ཚོགས་རྣམ་པ་ཤུགས་ཆེན་པོ་མཚོན་དགོས་ར། དེའི་ལོ་རྒྱུས་དཔང་རྟགས་ལོ་རྒྱུས་དཔང་རྟགས་དེ་གཞི་བཞག་བྱས་ཨ་ནི་འཐབ་རྩོད་ལ་ཨ་ནི་རྒྱུན་འཁྱོངས་ཡ་ག་ཟེར་དགོས་ར་ད་ཅིག་ཕན་ཐོགས་པའི་རེ་བ་ཤུགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ལགས་སེ། ད་ལྟ་བུ་ཆུང་ལགས་ཀྱིས་ད་ཅིག་གསུང་ཡ་བྱས་ན་བུ་ཆུང་ལགས་ལ་ད་ལྟ་ན་ཟུག་ག་རེ་ཡོད་པ་འདི་ད་ལྟ་བོད་ནང་གི་སྙན་ངག་མཁན་ཁོ་རང་ཚོ་ལ་ཡ་དེ་མཚུངས་ཡོད་པ་ཞིག་གསུང་གི་འདུག་རེད་བ། ད་ད་ལྟ་སྙན་ངག་འདི་50་འདི་བུ་ཆུང་ལགས་ཀྱིས་ད་དུས་མ་ཕབ་བསྒྱུར་གནང་བའི་སྐབས་སུ་ཡ་ཁོ་རང་ཚོ་ལ་ཡ་ན་ཟུག་ག་འདྲ་འདྲ་ཞིག་འདུག་བས་ཅིག་མ་འབུར་དུ་ཐོན་ཅིག་གསུང་བ་ཡིན་ན་གང་ཁ་ཤས་ཤིག་ལ། ད་དེ་ན་ཟུག་དེ་སྤྱི་མཚུངས་ཀྱི་ན་ཟུག་དེ་འདི་རེད་བསམ་གྱི་འདུག་ག་རེ་ཟེར་དགོས་རེད་ད། ད་ལྟ་བཙན་གནོན་འོག་ལ་བསྡད་བྱས་ཉི་མ་ཉི་མ་བཀའ་བཏང་དགོས་ར། གུང་ཁྲན་ཏང་གི་བྱེད་སྒོ་རྣམ་གསུམ་ཚང་མ་ཆོས་བྱེད་སྒོ་ཡིན་ནའི་ཆོས་ག་འདྲ་བྱེད་དགོས་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དང་མཐུན་པའི་ཆོས་བྱེད་དགོས་རེད་ཟེར་བཀའ་བཏང་དགོས་ར། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་བོད་མི་འདི་གའི་མདོ་དབུས་ཁམས་གསུམ་ཡར་མར་འགྲོ་སྐྱོད་ལ་རང་དབང་ཡོད་མ་རེད་བ། དེ་གནས་སྟངས་འདི་འདྲའི་ཅིག་འོག་ལ་ད་དེ་ལ་གདོང་ལེན་ག་འདྲས་བྱེད་གི་ད། མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་བྱས་ངོ་རྒོལ་གནང་གི་ཡོད་རེད་བ། ད་ག་ནང་བཞིན་གྱི་མང་པོ་ཅིག་གིས་གཞས་བཏང་བྱས་གདོང་ལེན་གནང་གི་ཡོད་རེད། ད་ག་ཚོད་ཁོ་རང་ཚོ་དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན་མདོ་དབུས་ལྕགས་ལམ་དེ་ད་ལྟ་གོར་མོ་ནས་ལྷ་ས་བར་དུ་ལྕགས་ལམ་བརྒྱབ་ཡོད་རེད་བ། དེ་ལ་ཨ་ནི་དེ་བརྒྱབ་པའི་རྐྱེན་གྱིས་བོད་པའི་གི་ཆོས་དང་རིག་གཞུང་ག་འདྲས་བརླག་གི་འདུག་དེ་གི་སྙན་ངག་ཡོད་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ང་ཚོ་སྤུན་ཟླ་ཚོ་ལོ་50་ལྷག་བྲལ་སོང་། བྱས་ཙང་འདི་གི་སྡུག་བསྔལ་ཡོད། འདི་གི་སྙན་ངག་ཡོད་རེད། ད་ག་ནང་བཞིན་གྱི་གོང་ས་མཆོག་བོད་དང་བྲལ་བྱས་ལོ་མང་པོ་ཕྱིན་སོང་། འདི་འདྲས་ཨ་ནི་ང་ད་དུས་རྟག་ཏུ་འདི་འདྲས་དྲན་གྱི་འདུག་འདི་འདྲས་ག་ཟེར་དགོས་རེད་ད་ཅིག་མི་དཀྱུས་མའི་གི་སེམས་ནང་ལོགས་ལ་ན་ཚ་འདི་ད་གང་ཅི་མདོར་བསྡུས་ན་སྙན་ངག་ལམ་ནས་སྟོན་པའི་གི་འདི་འདྲས་ཅིག་ད་ན་ཟུག་འདི་རྣམ་པ་མང་པོ་ཅིག་ནས་ཐོན་ཡོང་གི་འདུག་ནང་། ལགས་སེ། ད་དེ་ནི་ད་ལྟ་འདི་ཞིག་བཀའ་འདྲི་ཞུ་ཡ་བུ་ཆུང་ལགས། ད་ལྟ་ཁ་སང་དབུ་འབྱེད་ཀྱི་ཉིན་མོ་དེ་ལ་ཡ་སྐབས་དེ་དུས་ཡང་བུ་ཆུང་ལགས་ཀྱིས་འདི་འདྲ་ཅིག་གསུངས་སོང་། རྩ་བའི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་སྒྱུ་རྩལ་བ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ཚང་མས་ཀྱི་ད་ཅིག་རླབས་ཆེན་གྱི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་གི་ང་རང་ཚོའི་ད་ཅིག་བོད་ཀྱི་རྩ་དོན་ལ་ཡ་དེ་ཙམ་ད་ཅིག་འདང་གི་མེད་པ་ཅིག་གསུངས་སོང་རེད་བ། འདི་ལ་ཡ་བྱུང་ན་གསར་བརྗེ་ཞིག་གནང་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་ད་གསར་བརྗེ་གསུང་དུས་གསར་བརྗེ་ག་འདྲ་འདྲ་ཞིག་གནང་དགོས་ཀྱི་རེད་དགོངས་ཀྱི་འདུག་བུ་ཆུང་ལགས་ཁྱེད་རང་གིས། ངས་གསར་བརྗེ་ཟེར་དེ་སྤྱིར་བཏང་ད་ཚིག་མགོ་རྙོག་རེ་ཅིག་རེད། གསར་བརྗེ་ཟེར་ན་ད་དེ་གོ་དོན་མ་འདྲ་མ་འདྲ་ཉན་པ་པོ་གི་ག་རེ་ཟེར་དགོས་རེད་ད་ཅིག་ཤེས་བྱ་དང་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲས་མང་པོ་ཅིག་ལ་བལྟས་རྗེས་གོ་ན་འགྲིག་གི་རེད་བསམ་འདུག་ཡིན་ནའི་གསར་བརྗེ་ལབ་ཡོང་དུས་ཙ་ནི་གནས་སྟངས་ད་ལྟའི་གནས་སྟངས་དེ་ལ་འགྱུར་བ་ཡག་པ་ཆགས་ནས་འགྱུར་བ་བཏང་ཡ་ཅིག་ཡོད་རེད་བ། དེ་ངས་དེ་འདྲས་ཞིག་ངོས་འཛིན་བྱེད་དགོས། དེ་དཔེར་ན་ཆ་བཞག་ན་སྒྱུ་རྩལ་པ་ཅིག་ཡིན་པ་ཆ་བཞག་ན་ད། དཔེར་ན་ཆ་བཞག་ན་རི་མོ་འབྲི་མཁན་ཅིག་ཡིན་པ་ཆ་བཞག་ན། རི་མོ་འབྲི་མཁན་དེ་གིས་རི་མོའི་སྒྱུ་རྩལ་ཐོག་ལ་གསར་བརྗེ་ག་འདྲས་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་སྙན་ངག་འབྲི་མཁན་ཅིག་ཡིན་པ་ཆ་བཞག་ན་སྙན་ངག་གི་ལམ་ད་ག་རང་ནས་རྣམ་པ་གསར་པ་ཅིག་ག་འདྲས་ཐོན་དགོས་པ་རེད། དེ་གས་མི་སོ་སོ་དང་མི་སོ་སོ་སོའི་ཤེས་བྱ་ཡོན་ཏན་དང་བསམ་བློའི་གི་འཁྱེར་སྟངས་དཔག་པའི་གསར་བརྗེ་རེད་བསམ་གྱི་འདུག་བ། ད་དེ་སྤྱི་ཚོགས་སྤྱི་ཡོངས་ལ་གསར་བརྗེ་དགོས་རེད་ཟེར་དུས་ཙ་ནི་དེ་འདྲས་རང་ད་ངས་ཞུ་གི་མེད། ད་ཡིན་ནའི་དེ་སྒྱུ་རྩལ་པ་ཅིག་ང་རང་ཅིག་ག་རེ་ཟེར་དགོས་རེད་ད་ཅིག་སྒྱུ་རྩལ་གྱི་ལམ་ལ་འགྲོ་མཁན་མི་ཡིན་པའི་ཆ་བཞག་ནས་སྒྱུ་རྩལ་པའི་གི་རྣམ་པ་དེ་ལ་ལོ་ནས་ལོ་ནས་ལོ་ནས་ཉམས་ལེན་བྱས་ན་དེ་གསར་བརྗེ་ཞིག་དགོས་ཀྱི་རེད་བསམ་གྱི་འདུག་དུས་དང་རྣམ་པ་ཀུན་ཏུ། དེ་གསར་བརྗེ་མེད་པ་ཡིན་ན་རྒྱུན་ལྡན་ཆགས་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་སྲོལ་རྒྱུན་སྙན་ངག་བྲིས་ཡོད་རེད་བ། སྲོལ་རྒྱུན་སྙན་ངག་འདི་ད་སྙན་ངག་མེ་ལོང་མ་འདི་དུས་རབས་12 13 13་ཙམ་ལ་ཕལ་ཆེར་བསྒྱུར་རྗེས་འདིའི་རྗེས་ལ་ད་བོད་པའི་སྙན་ངག་མང་ཆེ་ཅིག་འདིའི་ལུགས་བྱས་ཅིག་བྲིས་གནང་རེད་བ། ད་འདི་དུས་རབས་80 ཕྱི་ལོ་1980 གྱ་གྲངས་ནང་ལོགས་དོན་གྲུབ་རྒྱལ་དང་ཁོ་རང་ཚོས་ཨ་ནི་འདི་ཡི་ག་རེ་ཟེར་དགོས་རེད་འདི་ལམ་གསར་པ་བྱས་ཅིག་ད་ལྟ་ད་བོད་ནང་ལོགས་དང་བོད་ཕྱི་ནང་གཉིས་ལ་བྲིས་བཞིན་པའི་སྙན་ངག་གསར་པ་གི་ལམ་འདི་སྙན་ངག་གི་ལམ་ལ་གསར་བརྗེ་ཞིག་རེད་བ། དེ་འདྲའི་ག་རེ་ཟེར་དགོས་རེད་ད་ཅིག་སོ་སོ་སོའི་གི་སྒྱུ་རྩལ་གྱི་ལམ་འདི་ལ་ལོ་མང་ཉམས་ལེན་བྱས་རྗེས་ཨ་ནི་ཅིག་འགྱུར་བ་ཐེབས་པའི་ཅིག་ཡོད་རེད་བ། དེ་ལ་ང་བསམ་པ་ད་ག་རེ་ཟེར་དགོས་རེད་ད་འདི་གསར་བརྗེ་ཟེར་ལབ་ན་དེ་ལ་གོ་ན་འགྲིག་གི་རེད་བ། ལགས་སེ། ད་རྩ་བའི་ད་ད་ལྟ་ང་རང་ཚོ་སྤྱིར་བཏང་གི་འགྱུར་ནང་ལོགས་ལ་ཡ་ནང་འགྱུར་ཕྱི་འགྱུར་ལ་འདུག་གཉིས་བཤད་སྲོལ་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡ་བཙན་བྱོལ་ནང་ལོགས་ལ་མང་པོ་ཅིག་གིས་ད་ང་ཚོ་ནང་འགྱུར་ལ་ཡ་ཤུགས་མང་ཅིག་སྐྱོན་དགོས་ཀྱི་འདུག་ལ་འདི་འདྲ་གསུང་མཁན་རིགས་མང་པོ་བྱུང་བསྡད་ཡོད་དུས། ཨ་ནི་བུ་ཆུང་ལགས་འདྲ་བོ་ཡིན་པ་ན་ད་ལྟའི་ཆ་ལ་ད་ད་ལྟ་བར་དུ་དཔེ་དེབ་མང་པོ་ཅིག་བསྒྱུར་ཡོད་རེད། ད་ག་ནང་བཞིན་ཕབ་སྒྱུར་གྱི་ཕྱག་ལས་ཡང་འདུག་མང་པོ་ཞིག་གནང་བསྡད་ཡོད་རེད། བུ་ཆུང་ལགས་ཀྱིས་ད་ལྟ་བར་དུ་བསྒྱུར་སྐྱོར་གྱི་ད་ཅིག་དཔེ་དེབ་འདི་ག་ལ་ཡ་འདུག་ལྟ་ཡོང་དུས། མང་ཆེ་ཅིག་ད་ཕྱི་འགྱུར་རང་ཆགས་བསྡད་འདུག་རེད་བ། འདི་ག་རེ་བྱས་ནས་ན་དེ་ཅིག་གསུང་རོགས་གནང་དེ་ཞུ། ད་འདི་དྲི་བ་འདི་དྲི་བ་ལྗིད་ཁོག་ཆེན་པོ་རེད། དྲི་བ་དཔེ་མ་སྲིད་གལ་ཆེན་པོ་རེད་བ། དྲི་བ་འདི་ལ་ད་དངོས་གནས་བྱས་ན། ལན་བཏབ་མཁན་དེ་ང་འདྲ་བོ་ཅིག་གིས་ཏག་ཏག་ཡིན་མ་རེད། ག་ལ་དེ་དྲི་བ་འདི་ལ་དེ་གཞུང་མང་ཚང་མས་བསམ་བློ་ངེས་ཅན་བཏང་རྗེས་བགྲོ་གླེང་ཆེན་པོ་བྱེད་དགོས་དྲི་བ་ཅིག་རེད། ག་ལ་དེ་ད་ལྟའི་ཆ་ལ་ང་ཚོ་མང་ཆེ་ཅིག་རིག་གཞུང་འདི་གཅེས་འཛིན་བྱེད་དང་ལྷག་པར་དུ་དེ་ལས་གལ་ཆེ་དེ་སྐད་ཡིག་གཅེས་འཛིན་བྱེད་ཡོད་རེད་བ། དེ་ལ་ཅིག་ཤུགས་ཞེ་པོ་སྐྱོན་གནང་གི་ཡོད་རེད་བ། གལ་སྲིད་དེ་དངོས་གནས་དྲང་གནས་འདི་གི་བྱ་བ་འདི་ལམ་ལྷོང་ཡོང་ཡས་ཡིན་པ་ཡིན་ན། ཕྱིའི་གི་ག་རེ་ཟེར་དགོས་རེད། ད་ཅིག་སྒྲུང་། ལྟ་གྲུབ། ག་རེ་ཡིན་པ་ཡིན་ན་དེ་ནང་ལ་སྐྱོར་རེད། དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་ཡིན་ནའི་ཁྱེད་རང་གསུངས་པ་ནང་བཞིན་གྱི་ང་རང་འདྲ་བོ་ཡིན་པ་ཆ་བཞག་ནས་ད་ལྟ་བར་དུ་འདུག་བྱས་རྗེས་ག་རེ་བསྒྱུར་བ་དེ་གའི་ཕར་ཅིག་རྒྱབ་བཤིག་རྒྱབ་ཅིག་བལྟས་པ་ཡིན་ན་ཨིན་ཇིའི་ནང་ལ་ཕར་མང་བ་བསྒྱུར་ཡོད་རེད། བོད་ཡིག་ནང་ལ་ཚུར་དེབ་ད་ལྟ་བར་དུ་དེབ་རྡོག་རྡོག་རང་བསྒྱུར་བ་གཉིས་མ་གཏོགས་མེད། ཨིན་ཇིའི་ནང་ལ་དེབ་བསྒྱུར་བ་ཕལ་ཆེར་གསུམ་བཞི་ཡོད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་འདི་ག་འདྲས་རེད་ལབ་པ་ཡིན་ན་གཅིག་དེ་མི་ཚེ་རང་ལ་དགོས་མཁོ་ལ་རག་ལས་ཀྱི་འདུག་དཔེར་ན་ཆ་བཞག་ན་བོད་ཡིག་ནས་ཨིན་ཇི་ལ་བསྒྱུར་ཡ་ཡིན་ན་དངུལ་རག་ལས་ལ། ཨ་ནི་བསྒྱུར་ལབ་མཁན་མང་ང་། ཨ་ནི་དཔེར་ན་ཆ་བཞག་ན་འདི་ད་ལྟ་བར་དུ་ང་ལ་དཔེར་ན་ཆ་བཞག་ཕྱི་ལོགས་ཕྱིའི་མི་གིས་ཨ་ནི་བསྒྱུར་རོགས་བྱེད་ལབ་དུས་ཙང་ནི། སྐད་ཡིག་ཨིན་ཇི་ནས་བོད་སྐད་ལ་བསྒྱུར་ཟེར་མཁན་གཉིས་མ་གཏོགས་ཡོང་མ་མྱོང་། འདི་དེབ་གཉིས་ཡོད་རེད། ད་བོད་ཡིག་ནས་ཨིན་ཇི་ལ་བསྒྱུར་ཟེར་ན་ད་ག་དུས་ནས་ཡོད་པ་རེད་ད། གལ་སྲིད་དངོས་གནས་དྲང་གནས་མི་ཚེ་ད་ག་རང་སྐྱེལ་ཅིག་དངུལ་འབེལ་འབེལ་ལྷུག་ལྷུག་ཅིག་བྱས་ཡིན་ན་ད་བྱ་བ་ད་ག་རང་བྱས་ན་འགྲིག་གི་རེད། བོད་ཡིག་ནས་ཨིན་ཇི་ལ་བསྒྱུར་ཡ་ཞོར་ར་དེ་བསྒྱུར་ལབ་མཁན་མང་པོ་ཡོད་རེད། ད་འདི་བྱས་དེ་ནས་འགྲིག་མི་འདུག་ད་ངས་ནམ་རྒྱུན་མང་ཆེ་ག་རེ་ཟེར་དགོས་རེད། ཕར་བསྒྱུར་ཡ་དེ་གཞི་རྩ་འདྲ་བོ་དེ་དངོས་གནས་དྲང་གནས་བོད་པའི་གནད་དོན་ཅིག་དང་སྒྱུ་རྩལ་གྱི་རྣམ་པ་དེ་ཕྱིའི་མི་ལ་ཁྱབ་བསྒྲགས་བྱེད་དགོས་འདུག་བྱེད་དགོས་མི་འདུག་གལ་སྲིད་དེ་འདྲས་བྱས་པ་ཆ་བཞག་ན་དཔེར་ན་ཆ་བཞག་ན་བོད་ནས་གཞས་ཅིག་ཐོན་པ་ཡིན་ན་གཞས་དེ་བོད་ནང་གི་རྣམ་པ་གསར་བ་དང་ཡང་མི་རབས་གསར་བའི་འཚོ་བ་གསར་བ་དེ་འདྲས་ཕྱིའི་མི་ལྷག་པར་དུ་ད་ལྟ་ནུབ་ཕྱོགས་ལ་བསྡད་མཁན་བོད་པ་ཡོད་ར། མི་རབས་གསར་བ་ཁོ་རང་ཚོ་བོད་ཡིག་ཤེས་ཀྱི་མ་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་ར་ཅིག་དགོས་ངེས་ཅན་ཞིག་རེད་བསམ་ན་དེ་བསྒྱུར་དགོས། ད་ག་ནང་བཞིན་གྱི་སྙན་ངག་འདྲ་བོ་ཞིག་ཡིན་པ་ཆ་བཞག་ནས་དེ་བསྒྱུར་དགོས། རྩོམ་ཡིན་པ་འདྲ་བོ་ཆ་བཞག་ནས་བོད་ནང་གི་གནས་སྟངས་དེ་འདྲས་ཡོད་ན་ཨིན་ཇི་ནང་བསྒྱུར་དགོས་རེད་བ། ད་བྱུང་ན་གཞུང་མང་སྐད་ཡིག་གཉིས་ལྡན་ཚང་མས་དེ་ནུས་པ་དེ་ཕྱི་ལོགས་ལ་ཚུར་བསྒྱུར་ཡས་དེ་ལ་ད་ལྟའི་ཆ་ལ་ཞེ་དྲག་ཅིག་ཡོང་མི་འདུག་དེ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཕལ་ཆེར་མང་ཆེ་ད་ལྟ་ཐོན་ཡས་ཨིན་ཇི་ནང་ལ་ཐོན་གྱི་ཡོད་རེད། ད་ད་ལྟ་བོད་སྐད་ནང་ལ་ཡོད་པ་འདི་གའི་ཕར་བསྒྱུར་ཡས་ཀྱི་འཆར་གཞི་མང་པོ་ཞིག་འདུག་བ། ད་ག་ནང་བཞིན་ད་མཐའ་མ་ནང་མཐའ་མ་འདི་བཀའ་འགྱུར་བསྟན་འགྱུར་ཡན་ཆད་ནས་ཕར་ཨིན་ཇི་ནང་བསྒྱུར་ཡས་ཀྱི་ཕལ་ཆེར་ལས་གཞི་དེ་འགོ་བཙུགས་པ་དེ་འདྲས་ང་རང་གོ་སོང་བ། ད་དེ་འདྲས་ཕྱིན་པ་ཆ་བཞག་ན་ཨ་ནི་བོད་སྐད་དེ་ཨིན་ཇི་ནང་བསྒྱུར་ཡས་ཀྱི་ལམ་ལུགས་སྲོལ་དང་ཨ་ནི་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ཚགས་ཚུད་པོ་ཡོད་ན། ལམ་གཞན་པ་དེ་ཚུར་ཕྱོགས་དེ་ཚུར་ཡོང་ཡས་དེ་དེ་བཞིན་གྱི་ལམ་ཁ་གསལ་པོ་ཞིག་དགོས་ཀྱི་ཡོད་ར། དེ་ཡོད་ན་ཨ་ནི་ཚོང་མ་སོང་ན་ཅིག་ཕར་སྒོར་མོ་10་སྤྲད་ན་ཚུར་སྒོར་མོ་10་རག་སོང་ན་དེ་ཚོང་དེ་ཏག་ཏག་བསྡད་སོང་བ། ལྗིད་ཁོག་ཏག་ཏག་བསྡད་སོང་བ། ད་དེ་ནང་ལ་ཡོད་ཚད་ཕར་བཏང་ཨ་ནི་ཕྱི་ནས་ཚུར་ལེན་མ་ཐུབ་ན་ནམ་ཞིག་ང་རང་ཚོ་ག་རེ་ཟེར་དགོས་རེད། དེ་བརླག་ཞུས་པ་དེ་ཕར་ཤོར་ཨ་ནི་ཕྱི་དེ་ཚུར་ཡོང་དེ་ནི་ཞེ་དྲག་ལེན་མ་ཐུབ་པ་ཡིན་ན་སྤྱི་ཚོགས་དེ་ག་རེ་ཕོངས་པ་འདྲ་བོ་ཆགས་འགྲོ་གི་འདུག་བ། ལགས་སོ། ད་ད་ལྟ་བུ་ཆུང་ལགས་ཀྱིས་ད་རེས་དུ་ད་ལྟ་ཕབ་སྒྱུར་ཞུས་པའི་གི་དཔེ་དེབ་འདིའི་གི་སྒོ་བྱང་དེ་ལ་ཡ་ད་ལྟ་ཉི་མའི་ལན་བུ་བསྲེགས་པ་ལ་འདུག་སྐྱོན་གནང་ཤག་འདི་རྩ་བའི་བུ་ཆུང་ལགས་ཀྱིས་ཅིག་གདམ་དགོས་དོན་རེད། འདི་ནང་དོན་ག་རེ་ན་ཅིག་གསུང་གནང་ཞེས། ཨོ། ཉི་མའི་ལན་བུ་བསྲེགས་པ་ཟེར་དུས་ཙང་ནི་ད་འདི་རེད། ག་རེ་ཟེར་དགོས་རེད། འདི་ད་ལྟ་འདི་ཁ་བ་སྙིང་ལྕགས་ཁོ་རང་ད་ལྟ་འདི་བོད་ནང་ལོགས་ཀྱི་སྙན་ངག་པ་གཞོན་སྐྱེས། ཁོ་རང་དགུང་ལོ་26་ལ་མཚོ་སྔོན་པོ་ལ་ག་རེ་ཟེར་དགོས་རེད། འདི་ཐེམ་ཆེ་གྲོངས་རེད་བ། ཁོ་རང་གི་སྙན་ངག་ཅིག་གི་ནང་ལོགས་ལ་ཚིག་གྲུབ་ཅིག་ཡོད་པ་རེད་ད། དེ་ནས་ཚིག་གྲུབ་དེ་ནས་ཨ་ནི་ཚིག་ཉི་མའི་ལན་བུ་བསྲེགས་པ་ཟེར་དེ་ཚུར་འདུག་བཏོན་བྱས་ཨ་ནི་དེ་ཏིས་ཅིག་དག་ཆ་འགྱུར་བ་བཏང་བྱས་ཨ་ནི་དེ་དེབ་ཀྱི་ཁ་བྱང་བཟོས་པ་རེད། དེ་ག་རེ་ཟེར་དགོས་རེད། ད་ཅིག་གོ་དོན་ད་ཀློག་པ་པོ་ག་འདྲས་འཐེན་ནས་འགྲིག་གི་རེད། དེ་ག་རེ་ཟེར་དགོས་རེད། ད་དེ་ག་པར་འཐེན་འཐེན་བཟོ་འདྲ་ཅིག་རེད། ཉི་མའི་ལན་བུ་བསྲེགས་པ་ཟེར་དུས་ད་ནི་ཅིག་གོ་རྒྱུ་ཡོད་པའི་བཟོ་འདྲ་ཅིག་གོ་རྒྱུ་མེད་པའི་བཟོ་འདྲ་ཅིག་ད་དེ་བ་ལེ་བོ་ལེ་འདྲ་བོ་ཅིག་རེད་བ། དེ་སྙན་ངག་དང་སྒྱུ་རྩལ་བའི་ཆ་ནས་གཅིག་བྱས་ན་དེ་ཡོན་ཏན་ཆ་ལ་བརྩིས་ཆོག་གི་རེད། དཔེར་ན་ཆ་བཞག་ན་གངས་དཀར་པོ་ལབ་པ་ཡིན་ན་ཁ་གསལ་པོ་གསལ་རྐྱང་རེད་བ། དེ་བསམ་བློ་གང་བཏང་ཡ་མ་རེད། ད་ཡིན་ནའི་ཉི་མའི་ལན་བུ་བསྲེགས་པ་ཟེར་དུས་ཙང་ནི་ད་སོ་སོ་སོས་ཅིག་རྣམ་དཔྱོད་དཔག་པའི་སྒོ་ག་འདྲས་འཐེན་འཐེན་འདྲ་བོ་ཅིག་རེད་བ། བུ་ཆུང་ལགས་ཁྱེད་རང་འདྲ་བོ་བྱས་ན་ད་དེ་ཚིག་འདི་ཀློག་ཡོང་དུས་ད་སྒོ་བྱང་འདི་བློ་ལ་ཡ་ག་རེ་ཤར་གི་འདུག་དེ་ཅིག་ད་དེ་ མ་ཞུས་ན་ཡག་གི་རེད། ག་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དཔེར་ན་ང་འདི་དེབ་འདི་ཚུར་ཕྱོགས་བསྡོམས་བྱས། ཨ་ནི་ངའི་ཁ་བྱང་འདི་ཕར་ཚུར་བསྡུས་བྱས། ཨ་ནི་ངས་ཉི་མའི་ལན་བུ་ཟེར་བ་ཚུར་བསྡུས་ནས་ངས་འདི་འདྲ་ཅིག་རེད་འདྲ་བོ་ལ་ཕྱོགས་བསྡོམས་བརྒྱབ་པ་ཡིན་ན་རེད་བ། ཡང་མ་འོངས་པ་ན་ཅིག་དཔེར་ན་ཀློག་པ་པོ་ཁ་ཤས་ཤིག་མཉམ་དུ་འདུས་བྱས། ཨ་ནི་བགྲོ་གླེང་འདྲ་བོ་བྱེད་དུས་ངས་འདི་འདྲ་བསམ་གྱི་འདུག་ཁྱོད་འདི་འདྲ་བསམ་གྱི་འདུག་ཟེར་དུས་ནི་མི་གཅིག་གིས་ཁ་སང་སྒྱུར་མཁན་འདི་གིས་འདི་ལབ་སོང་ལབ་པ་ན། འདི་མཐའ་སྡོམ་འདྲ་བོ་ཆགས་ཀྱི་རེད་བ། འདི་སྒྱུ་རྩལ་གྱི་ཆ་ལ་མཐའ་སྡོམ་རྒྱག་ཡས་དེ་ཡག་པོ་ཅིག་མ་རེད། དེ་སྒྱུ་རྩལ་པ་དེ་ཁོ་སྒྱུ་རྩལ་གྱི་ཡོན་ཏན་གཅིག་དེ་ཀློག་པ་པོ་དང་ལྟ་བ་པོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ག་པར་འཐེན་ནའི་འཐེན་ཡོད་པ་བཟོ་འདྲ་ཅིག་རེད་བ། དེ་ཡོད་ན་ཨ་ནི་བསམ་བློའི་འཁོར་རྒྱ་དང་བགྲོ་གླེང་གི་ཅིག་ད་ཅིག་རྒྱ་ཁྱོན་ཅིག་ཡོད་རེད་བ། དེ་ཆེ་རུ་འགྲོ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ངས་འདུག་སེ་རང་བཞག་ན་ཡག་གི་རེད་བསམ་གྱི་འདུག་ལགས་སོ། ཞུ་ན་ད་དེ་ནི་ཕལ་ཆེར་དྲི་བ་མཐའ་མ་འདྲ་བོ་ཞིག་རེད་ཤག་རེད་བ། ངས་འདི་བཀའ་འདྲི་ཞུས་ན་བསམ་སོང་། ད་ལྟའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་གྲས་རེད། ཀློག་གི་ད་ཚད་གཞི་དེ་བུ་ཆུང་ལགས་ཀྱིས་ག་འདྲ་འདྲ་བོ་ཞིག་གནས་ཚད་ག་པར་འདྲ་བོ་ཞིག་ལ་གཟིགས་གནང་གི་འདུག་གས། ད་དེ་དྲི་བ་དེ་དཔེ་ཁག་པོ་རེད། ད་ངས་ལན་ཐེབས་མ་ཐུབ་ཅིག་མི་ཤེས། དང་པོ་དེ་ཀློག་ཡས་ལ་ད་དེ་བྲིས་ཡས་དེ་ཕར་བཞག་རེད་བ། ངས་ཀློག་ཡས་ཐོག་ལ་དེ་ཞུས་ན་བསམ་སོང་བ། དེ་ད་ང་རང་ད་ལྟ་བར་དུ་མཐོ་སློབ་ཁག་ལ་སྐད་ཆ་བཤད་ག་ཡི་གོ་སྐབས་དེ་འདྲ་མང་པོ་ཞིག་རག་མྱོང་། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ལ་གོ་སྐབས་རག་མྱོང་། ད་ག་ནང་བཞིན་འདི་བ་ལ་ཡང་ག་རེ་ཟེར་དགོས་རེད། དེ་མཐོ་སློབ་ཐོན་པའི་ཡང་བོད་པའི་སློབ་ཕྲུག་ད་60 70་དེ་འདྲའི་མཉམ་དུ་འཛོམས་བྱས་སྐད་ཆ་བཤད་གོ་སྐབས་རག་མྱོང་། དེ་དུས་ཙམ་ནས་མང་ཆེ་གིས་ག་རེ་ཟེར་དགོས་རེད། ད་མཐོ་སློབ་ད་ལོ་3། སློབ་གྲྭ་ལོ་12། དེ་ནས་མཐོ་སློབ་ལོ་3། ད་ནི་འགའ་ཤས་ཅིག་མཐོ་སློབ་MA ཨེམ་ཀོམ་བྱས་རྗེས་ལོ་15། ག་ཅི་མདོར་བསྡུས་ན་ལོ་15། ལོ་15། 12་སྒང་ལ་3། 16། 15། ད་ལོ་15 16་དེ་འདྲའི་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཨ་ནི་དེབ་10་ལས་མང་ང་ལག་པ་བརྐྱངས་ཟེར་དུས་ཙ་ནི་ཕལ་ཆེར་སྤུ་གུ་70་ནས་སྤུ་གུ་གསུམ་མ་གཏོགས་ལག་པ་བརྐྱང་མཁན་མི་འདུག་ད་སློབ་གྲྭ་ལོ་12། མཐོ་སློབ་ལོ་3། ད་འདི་གམ་ཅིག་གི་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་སོ་སོ་སོའི་དང་དུ་བླངས་བྱས་དེབ་10་ལས་མང་ང་ཀློག་མེད་ན། ངའི་བསམ་པ་ཏིས་ག་རེ་ཟེར་དགོས་རེད། ད་འདི་མེད་ན་སློབ་སྦྱོང་སྤྲད་ཡས་ཀྱི་ལམ་ལུགས་དེ་ནོར་རེད། འདི་མེད་ན་དོ་བདག་སོ་སོ་སོ་ནོར་བ་རེད། མདོར་བསྡུས་ན་ཤེས་བྱའི་ཡོན་ཏན་ཁུངས་གཏུགས་པ་ལ་སོ་སོ་སོ་འབད་བརྩོན་བྱས་ནས་དཔེ་དེབ་ཀློག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེའི་གོམས་གཤིས་དེ་ཧ་ལམ་ཉུང་ཉུང་འདྲ་བོ་རེད་བསམ་གྱི་འདུག་དཔེ་ཉུང་ཉུང་རེད། བྱས་ཙང་འདི་བྲིས་ཡས་འདི་རིམ་པ་གཉིས་པ་རེད་བ། མ་བྲིས་སྔོན་ན་ངེས་པར་དུ་ཀློག་དགོས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་འདི་ག་རེ་ཟེར་དགོས་རེད། འདི་བོད་པའི་སྙན་ངག་པ་དང་རྒྱལ་རབས་སྨྲ་བ། ཨ་ནི་ལོ་ཙཱ་བ་སྐྱེས་དོན་གྲུབ་ལགས་ཁོ་རང་གྲོགས་པོ་ཅིག་སྔོན་མ་དེ་འདྲའི་ངས་གོ་མྱོང་། སྐད་ཆ་དྲིས་རེད། ཨ་ནི་ང་དེབ་ཅིག་བྲིས་ཡ་ཡིན། ཨ་ནི་འདི་དེབ་ག་འདྲ་བྲིས་དགོས་རེད་ཟེར་དུས་ཙ་ནས་ཨ་ནི་སྐྱེས་དོན་གྲུབ་ལགས་ཀྱི་ལྗགས་ལན་འདི་དེབ་བྲིས་ཡ་དེ་ལས་སླ་པོ་རེད། ཁྱེད་རང་དེབ་མ་བྲིས་པའི་སྔོན་འགྲོ་དེ་དེབ་100་ཀློག་དང་། 100་ཀློག་ཚར་བའི་གཞུག་གུ་ལ་དེབ་གཅིག་བྲིས་ཡ་དཔེ་ལས་སླ་པོ་རེད། ད་འདི་འདྲའི་ག་ཟེར་དགོས་རེད། ཅིག་ག་ཟེར་དགོས་རེད། དེ་ཅིག་དེབ་100་ཀློག་མ་ཐུབ་ནས་མཐོ་སློབ་ཐོན་ཚར་བའི་མི་གཅིག་གིས་བོད་དང་འབྲེལ་བའི་དེབ་50 60་ཅིག་ངེས་པར་དུ་ཀློག་དགོས་ཀྱི་རེད་བསམ་གྱི་འདུག་དེ་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཞན་པའི་ཆ་ཞིག་རེད་འདུག་བ། བྱས་ཙང་དེ་དེབ་ཀློག་ཡས་དང་ཨ་ནི་ལྟ་བྱས་བསམ་བློ་བཏང་ཡས་དེ་རིམ་པ་དང་པོ་དེ་རེད་བ། ད་རིམ་པ་གཉིས་པ་དེ་ཨ་ནི་གཞི་ནས་ཨ་ནི་ད་ཅིག་ཡོན་ཏན་དེ་ཁོང་དུ་ཆུད་ཚར་སོང་ན་ཨ་ནི་མར་སྟོན་ཡས་དེ་ཏོག་ཙམ་ལས་སླ་གི་རེད་བསམ་གྱི་འདུག་ལགས་སེ། ད་ཕལ་ཆེར་ངའི་ངོས་ནས་དྲི་བ་ད་ག་རང་འགྲོ་བཞིན་བུ་ཆུང་ལགས་དམིགས་བསལ་ཡང་གསུང་ཡས་ལྷག་པ་དེ་འདྲ་ག་རེ་བྱུང་ཡོད་ན། ད་ག་གེ་ཅིག་ལྷག་མ་སོང་ལ། ལགས་སེ། ཨ་ནི་མཇུག་སྒྲིལ་མ་ཞུ་གོང་ལ་ཡ་བུ་ཆུང་ལགས་ནི་ད་རེས་ད་ལྟ་ཁྱེད་རང་གིས་ཉེ་ཆར་ཕབ་སྒྱུར་ཞུས་པའི་གི་ད་ལྟ་སྙན་དེབ་འདིའི་ནང་ལོགས་ནས་ཡང་ཤོ་ལོ་ཀ་གཅིག་ཅིག་ང་ཚོ་ལས་རིམ་གཟིགས་མཁན་ཚོ་ལ་ཡ་ཅིག་གྱེར་འདོན་ཞིག་གནང་རོགས་གནང་དང་ཞུ་ཡ་ཡིན། ལགས་སོ། ད་འདི་ངན་པ་ད་ལྟ་ཁ་བ་སྙིང་ལྕགས་ཀྱིས་ཁོ་རང་གི་འདི་རེད། ག་རེ་ཟེར་དགོས་རེད། ད་འདི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དགུང་ལོ་26་ལ་ཁོ་རང་གྲོངས་རེད་བ། དེ་ཁོ་རང་གི་སྙན་ངག་གཅིག་དེ་འདྲས་བྲིས་གནང་བ་རེད། ཚིག་གི་སྐྱེལ་མ་ཟེར་ཅིག་སེམས་ཀྱི་ནམ་མཁར་ས་བོན་གཏོར་ཏེ་ལོ་ཏོག་སྨིན་པའི་རེ་བ་བྱས་མོད། ཁྱོད་ནི་བག་དལ་གོང་ལ་བཅིབས་ཏེ་འདི་ཉིད་བདེ་སྐྱིད་མཚོན་པའི་ཡུལ་གྲུ་བསྙེགས་སོང་། ཡི་གེའི་གཟུགས་དང་ལྷན་དུ་སྤུངས་ནས་ཚིག་གི་སྦྱོར་བ་དྲན་གདུང་བྲིས་ཀྱང་། ཁྱོད་ནི་མིག་ཆུ་གཏོང་གིན་མུས་ཏེ། སྐྱེངས་པའི་ཚུལ་གྱིས་ག་ལེར་ཕེབས་སོང་། ལས་ཀྱི་རླུང་དེ་བཙན་སོང་མ་ཞུ། སེམས་ཀྱི་ཞེན་ཆགས་ལྕི་སོང་མ་ཞུ། རྐང་བ་སྤོ་ས་ལག་པས་རྙེད་པ། ཁྱོད་ནི་བསོད་ནམས་ཡག་པོ་བྱུང་འདུག་འཁོར་བའི་ཡོ་ལང་དྲག་ཏུ་གཡོས་ཏེ། མི་ཚོགས་གསེབ་ནས་ཡང་བསྐྱར་འཕྲད་ཚེ། ཆ་མེད་མིན་པའི་ཚུལ་གྱིས་འཛུམ་ན། འཛུམ་ལ་འཛུམ་གྱིས་ལན་པ་གནང་རོགས། འདི་རེད། ཐུགས་རྗེ་གནང་བུ་ཆུང་ལགས། ལགས་སོ། ཐུགས་རྗེ་ཆེ། དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་ཙམ་བཞག་གི་ཡིན། བུ་ཆུང་ལགས་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།